ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2017ལོའི་ཟླ་བ་8པའི་ཚེས་7རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་དུ་མཛད་འཕྲིན་སྐྱོང་བཞིན་པ་དང་། གོང་ས་མཆོག་གིས་ར་ཤི་ཡའི་ཚན་རིག་པ་དང་ལྷན་དུ་ཚན་རིག་དང་ནང་ཆོས་བར་གྱི་བགྲོ་གླེང་ཐེངས་དང་པོ་དེ་གཟའ་སྤེན་པའི་ཉིན་ལྡི་ལིར་གནང་འདུག། ཐེངས་འདིར་བགྲོ་གླེང་འདི་ལ་ར་ཤི་ཡར་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་། ར་ཤི་ཡའི་ཚན་རིག་སློབ་གཉེར་ཁང་། མོ་སི་ཁོ་མངའ་སྡེའི་སློབ་གྲྭ་ཆེན་མོ་གསུམ་གྱིས་མཉམ་ལས་ཀྱི་སྒོ་ནས་གོ་སྒྲིག་བྱས་པ་ཞིག་ཡིན་ཞིང་། བོད་ཀྱི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་ཡིས་གསུངས་ན། ཐེངས་འདིའི་བགྲོ་གླེང་འདི་ལ་ར་ཤི་ཡའི་ཚན་རིག་པ་དང་མཁས་དབང་སོགས་མཉམ་ཞུགས་བྱེད་མཁན་མི་སྣ་57ཕེབས་ཡོད་པར་གསུངས་འདུག། ཚོགས་འདུ་དེར་གོང་ས་མཆོག་གིས་ར་ཤི་ཡ་ནི་སྟོབས་ཆེན་རྒྱལ་ཁབ་ཞིག་ཡིན་པ་དང་། མི་དམངས་ཀྱང་རིག་གཞུང་ལྡན་པའི་མི་རིགས་ཤིག་ཡིན་པས། གལ་ཏེ་རྒྱལ་ཁབ་དེའི་སྟོབས་ཤུགས་འགན་འཁུར་ལྡན་པའི་སྒོ་ནས་བཟང་སྤྱོད་ལ་བེད་སྤྱད་པ་ཡིན་ན། འཛམ་གླིང་ལ་ལེགས་སྐྱེས་ཆེན་པོ་འབུལ་ཐུབ་པ་རེད་ཅེས་གསུངས་འདུག། It's a Buddha's mind also there is some emotion. གཟའ་སྤེན་པའི་ཉིན་མོ་བོད་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ཨོ་སི་ཀྲི་ལི་ཡར་འབྱོར་ཡོད་པ་དང་། ཉིན་འདི་དག་གི་རིང་ལ་ཨོ་སི་ཀྲི་ལི་ཡའི་ནང་དུ་བོད་དོན་གྱི་སྐོར་ལ་གཏམ་བཤད་དང་། ལྷག་པར་དུ་ཨོ་སི་ཀྲི་ལི་ཡའི་གཞུང་ལ་བོད་དོན་རྒྱབ་སྐྱོར་ཡོང་བའི་འབོད་སྐུལ་བྱས་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེས་ཨོ་སི་ཀྲི་ལི་ཡའི་སིད་ནི་གྲོང་ཁྱེར་དུ་འབྱོར་སྐབས། བོད་ཀྱི་སྐུ་ཚབ་དོན་གཅོད་ལྷག་པ་མཚོ་ཁོག་གཙོ་བོར་བྱས་པའི་བོད་མི་300ཙམ་དང་། ཡང་ཨོ་སི་ཀྲི་ལི་ཡའི་ནང་དུ་ཡོད་པའི་རྒྱ་རིགས་བོད་དོན་རྒྱབ་སྐྱོར་བ་ཁག་ཅིག་གིས་སྲིད་སྐྱོང་ལ་ཕེབས་བསུ་བྱས་འདུག། ཐེངས་འདིར་སྲིད་སྐྱོང་བློ་བཟང་སེང་གེས་ཨོ་སི་ཀྲི་ལི་ཡའི་རྒྱལ་སྤྱིའི་ཁྲིམས་དོན་ལྷན་ཁང་གི་འགོ་ཁྲིད་སྐུ་ཞབས་ཇོན་ཌ་ཝོ་ཌི་ཡིས་གཙོ་སྐྱོང་བྱས་པའི་ཚོགས་འདུ་ལ་མཉམ་ཞུགས་བྱས་ཤིང་། སྲིད་སྐྱོང་གིས་དབུ་མའི་ལམ་གྱི་སྲིད་བྱུས་གསལ་བཤད་གནང་བར་མ་ཟད། རང་དབང་ལྡན་པའི་རྒྱལ་ཁབ་ཀྱི་མི་མང་རྣམས་ཀྱིས་བོད་དོན་ལ་རྒྱབ་སྐྱོར་བྱེད་རྒྱུ་ནི་བཟང་སྤྱོད་ཀྱི་འོས་འགན་ཞིག་ཡིན་པ་དང་། དེར་ཡོད་པའི་ཁྲིམས་ལུགས་ཆེད་མཁས་པ་རྣམས་ལ་བོད་དོན་ལ་རྒྱབ་སྐྱོར་བྱེད་རྒྱུར་འབོད་སྐུལ་བྱས་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་གྱིས་དེ་རིང་གསར་འགོད་པར་བཤད་པ་ཡིན་ན། ར་ཤི་ཡའི་ཕྱི་སྲིད་བློན་ཆེན་སར་གེ་ལ་ཝ་རོ་དང་ལྷན་དུ་ར་ཤི་ཡ་དང་ཨ་རི་གཉིས་ཀྱི་མཛའ་འབྲེལ་ཡར་རྒྱས་གཏོང་ཐབས་ཀྱི་སྐོར་ལ་གྲོས་བསྡུར་བྱས་པ་ཡིན་ཞེས་བཤད་འདུག། ཨ་རི་དང་ར་ཤི་ཡའི་གྲོས་བསྡུར་འདི་ནི་ཧྥི་ལི་ཕིན་དུ་འཚོགས་བཞིན་པའི་ལྷོ་ཤར་ཨེ་ཤ་ཡའི་ཚོགས་ཆེན་གྱི་ཞོར་དུ་ཕྱོགས་གཉིས་ཀས་གྲོས་མོལ་བྱས་པ་ཞིག་ཡིན་པ་དང་། བདུན་ཕྲག་གོང་མའི་ནང་ལ་ཨ་རིའི་སྲིད་འཛིན་གྱིས་འདོད་པ་མེད་བཞིན་དུ་ར་ཤི་ཡ་ལ་དཔལ་འབྱོར་ཉེས་ཆད་བཏང་བའི་ཁྲིམས་ཡིག་ལ་སྲིད་འཛིན་ཁྲོམ་གྱིས་མིང་རྟགས་བཀོད་ཡོད་པ་རེད། 2016ལོའི་ཨ་རིའི་སྲིད་འཛིན་གྱི་འོས་བསྡུ་ལ་ར་ཤི་ཡས་ཐེ་གཏོགས་དང་ཤུགས་རྐྱེན་སྤྲད་ཡོད་པས། ཨ་རིའི་ཕྱོགས་ནས་ར་ཤི་ཡ་ལ་ཉེས་ཆད་བཅད་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཡིས་བཤད་ན། ང་ཚོས་ཁོང་ཚོ་ལ་གནད་དོན་འདི་ཚབས་ཆེན་པོ་ཅི་འདྲ་ཞིག་ཡིན་མིན་ཤེས་སུ་འཇུག་གིན་ཡོད། གནད་དོན་འདིས་ཨ་རི་དང་ཨ་རིའི་མི་མང་། ར་ཤི་ཡ་དང་ར་ཤི་ཡའི་མི་མང་། རྒྱལ་ཁབ་གཉིས་ཀྱི་བར་ལ་ཡིད་ཆེས་མེད་པར་བཟོ་བཞིན་ཡོད་པས། ང་ཚོས་ངེས་པར་དུ་འགལ་རྐྱེན་འདི་སེལ་དགོས་པ་རེད་ཅེས་བཤད་འདུག། ཨོ་བྷ་མའི་སྲིད་འཛིན་གྱི་ལས་གནས་མ་ཚང་གོང་གི་བདུན་ཕྲག་ཁ་ཤས་ཀྱི་གོང་ལ། ཨ་རི་ན་ཡོད་པའི་ར་ཤི་ཡའི་ཕྱི་འབྲེལ་མི་སྣ་35ཕྱིར་ཕུད་དང་། ར་ཤི་ཡའི་ཕྱི་འབྲེལ་ལྟེ་གནས་གཉིས་སྒོ་བརྒྱབ་ཡོད་པ་རེད། ཉེ་ཆར་ར་ཤི་ཡས་ཀྱང་ར་ཤི་ཡ་ན་ཡོད་པའི་ཨ་རིའི་གཞུང་ཚབ་ཁང་གི་ལས་བྱེད་755ཕྱིར་ཕུད་གཏོང་རྒྱུའི་བཀའ་རྒྱ་བཏང་ཡོད་པ་དང་། དེའི་ཐད་ལ་དེ་རིང་ཨ་རིའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་གྱིས་བཤད་པ་ཡིན་ན། སྤྱི་ཟླ་9པའི་ཚེས་1ཉིན་ར་ཤི་ཡ་ལ་ལན་འདེབས་བྱ་རྒྱུ་ཡིན་ཅེས་བཤད་འདུག། ལྷོ་ཤར་ཨེ་ཤ་ཡའི་དཔལ་འབྱོར་མཐུན་ཚོགས་ཀྱི་ཚོགས་ཆེན་དེ་ཧྥི་ལི་ཕིན་རྒྱལ་ཁབ་ཏུ་འཚོགས་བཞིན་ཡོད་པ་དང་། དེར་ཨ་རིའི་ཕྱི་སྲིད་དྲུང་ཆེ་ཕེབས་ནས། ཨ་རིའི་ངོས་ནས་དཔལ་འབྱོར་དང་བདེ་སྲུང་གི་སྐོར་ལ་གྲོས་མོལ་བྱེད་དགོས་ཀྱང་། ཚོགས་འདུ་འདིའི་སྐབས་ཀྱི་གསར་འགྱུར་ཆེ་ཤོས་དེ་ནི་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་སྐོར་ཆགས་ཡོད་པ་རེད། ཁ་སང་ལྷོ་ཤར་ཨེ་ཤ་ཡའི་དཔལ་འབྱོར་མཐུན་ཚོགས་ཀྱི་བློན་ཆེན་རིམ་པའི་ཚོགས་འདུ་འདི་ལ་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་དང་ཨ་རིའི་ཕྱི་སྲིད་དྲུང་ཆེ་གཉིས་ཀྱང་ཚོགས་འདུ་གཅིག་ལ་མཉམ་ཞུགས་བྱས་འདུག། ཨ་རིའི་འགོ་ཁྲིད་ནས་མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡ་ལ་དཔལ་འབྱོར་ཉེས་ཆད་བཅད་དེ་ཉིན་གཅིག་གི་རྗེས་སུ་ཚོགས་འདུ་འདི་ཚོགས་ཡོད་པ་དང་། བྱང་ཀོ་རི་ཡའི་དཔལ་འབྱོར་ཉེས་ཆད་བཅད་པར་རྒྱ་ནག་གིས་མོས་མཐུན་དང་རོགས་རམ་བྱས་པར་ཨ་རིས་བསྟོད་བསྔགས་བྱས་ཡོད་ཅིང་། ཡང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གིས་ཨ་རི་ལ་ཉེན་བརྡ་བཏང་སྟེ། ཀོ་རི་ཡ་ཕྱེད་གླིང་དུ་ཞི་བདེ་བརྟན་ལྷིང་ཡོང་དགོས་ན། ཨ་རིའི་ངོས་ནས་ཀྱང་ལྷོ་ཀོ་རི་ཡ་དང་མཉམ་དུ་དམག་སྦྱོང་མཚམས་འཇོག་བྱེད་དགོས་ཅེས་སྐུལ་མ་བཏང་འདུག། 我们双方都重申。 ཡང་ལྷོ་ཀོ་རི་ཡ་དང་འབྲེལ་བའི་གནས་ཚུལ་གཞན་ཞིག་ནི། ལྷོ་ཀོ་རི་ཡའི་སམ་སང་སྟེ་དེང་སྐབས་བོད་ནང་དུ་སྐར་གསུམ་རྟགས་ཅན་ཞེས་འབོད་པའི་བཟོ་ཚོང་ཁང་གི་འགོ་ཁྲིད་ལ་ལོ་12ཀྱི་བཙོན་འཇུག་ཁྲིམས་ཐག་བཅད་སྲིད་པའི་གནས་ཚུལ་ཐོན་འདུག། སྐར་གསུམ་རྟགས་ཅན་གྱི་བཟོ་ཚོང་ཁང་གི་འགོ་བ་ལི་ཅང་ཡོང་གིས་ལྐོག་རྔན་སྤྲད་ནས་ཆབ་སྲིད་ཀྱི་ཤུགས་རྐྱེན་བེད་སྤྱོད་པའི་དོན་རྐྱེན་དེའི་དབང་གིས། གཞུང་གི་ཁྲིམས་རྩོད་པས་ལི་ཅང་ཡོང་ལ་ལོ་12ཀྱི་བཙོན་འཇུག་ཁྲིམས་ཐག་གཅོད་པའི་རེ་བ་རྒྱག་བཞིན་ཡོད་པ་རེད། སྐར་གསུམ་རྟགས་ཅན་གྱི་འགོ་ཁྲིད་ལི་ཅང་ཡོང་གི་དོན་རྐྱེན་དེའི་དབང་གིས། ལྷོ་ཀོ་རི་ཡའི་སྲིད་འཛིན་ཕར་གན་ཧུ་གོ་གནས་ནས་གཡུགས་ཡོད་པ་རེད། ཨ་སྒོར་ས་ཡ་100ཙམ་གྱི་ལྐོག་ཟ་རུལ་སུངས་ཀྱི་དོན་རྐྱེན་དེས་སྐར་གསུམ་རྟགས་ཅན་གྱི་འགོ་ཁྲིད་ལི་ཅང་ཡོང་ལ་ཟླ་བ་འདིའི་ཟླ་མཇུག་ཏུ་ལོ་12ལ་བཙོན་འཇུག་ཁྲིམས་ཐག་གཅོད་སྲིད་པའི་གནས་ཚུལ་ཐོན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།